ཨོ་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ཨ་ནི་ད་རིང་ང་ཚོ་ད་ལྟ་Youth Speak ལས་འཆར་འདིའི་ཆེད་དུ་སུ་ཇཱ་སློབ་གྲྭའི་འཛིན་གྲྭ་11་12་ཕྲུ་གུ་13་མཉམ་དུ་ལ་ཨ་ནི་ད་གྲོས་མོལ་ཞུ་ཡས་རེད། དབུས་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་སྲིད་སྐྱོང་ལྟ་བུ་ཅིག་ཆ་མཚོན་པ་ཡིན་ན་ཨ་ནི་ཕྱག་ལས་གནང་དུས་ཙམ་པ་ལ་ཡ་ཨ་ནི་དབུས་བོད་མིའི་སྒྲིག་འཛུགས་ཀྱི་ལངས་ཕྱོགས་དང་མཐུན་པའི་སྒང་ནས་ཕྱག་ལས་གནང་ཐུབ་མཁན་ཅིག་ད་ག་ནང་བཞིན་གྱི་གོང་ས་མཆོག་གི་བཀའ་དགོངས་དང་མ་འགལ་བའི་སྒང་ནས་ཨ་ནི་ཕྱག་ལས་གནང་ཐུབ་མཁན་ཅིག་ད་ག་ནང་བཞིན་གྱི་བོད་མི་མང་གི་ཨ་ནི་མངོན་འདོད་དང་འཚམ་པའི་སྒང་ནས་ཨ་ནི་ཕྱག་ལས་གནང་ཐུབ་མཁན་ཅིག་དེ་འདྲ་ཞིག་བྱུང་བ་ཡིན་ན་ཨ་ནི་ང་ཚོས་ཀྱི་ད་ལྟའི་གི་སྐབས་སུ་བབས་པའི་ད་སྲིད་སྐྱོང་གི་ཨ་ནི་ད་ཆ་རྐྱེན་མ་ཚང་ནས་དེ་ཚོ་ཚང་དགོས་ཀྱི་འདུག་བསམ་གྱི་འདུག་བྱས་ཙང་དེ་ཚོ་ཚང་མ་ལ་སྒང་ལ་ཆ་རྐྱེན་དེ་ཚོ་སྒང་ལ་བསམ་བློ་བཏང་ཡོང་དུས་ཙ་ནི་ད་ང་ཚོས་ཨ་ནི་ད་ལྟའི་འོས་མི་ལྔ་གི་ནང་ལོགས་ནས་འཚམ་ཤོས་འདྲ་བོ་དེ་ངའི་ངོས་ནས་བཤད་པ་ན་ག་རེ་སུ་མཐོང་གི་འདུག་ལབ་པ་ན་ཨ་ནི་སྤྱི་འཐུས་སྤེན་པ་ཚེ་རིང་མཐོང་གི་འདུག་ཨ་ནི་ད་ལྟ་ང་རང་གི་མ་འོངས་སྲིད་ད་ལྟ་འོས་མི་ལྔ་གི་ནང་ལོགས་ནས་ངས་སུ་བླུག་གི་ཡིན་ལབ་པ་ཡིན་ན། ཨ་ནི་ངོ་རྒོལ་གཉིས་དང་ཆ་བགོས་གཉིས་སྒང་ལངས་མཁན་གྱི་ཨ་ནི་ཀླུ་མཁར་བྱམས་བླུག་པ་ཡིན་ལབ་ནས་ང་རང་མཐའ་གཅིག་ཏུ་དེ་ལབ་དགོས་འདུག་ར། ཨ་ནི་དེ་བླུག་དགོས་པའི་རྒྱུ་མཚན་ག་རེ་ལབ་པ་ཡིན་ན། ཨ་ནི་ཀླུ་མཁར་བྱམས་ཁོ་རང་ལ་ད་ཁོ་རང་ལ་ཡང་ན་ཆ་རྐྱེན་ལབ་ན་འདྲ་ཨ་ནི་ཁོ་རང་ལ་ད་ག་རེ་ཚང་འདུག་ལབ་པ་ཡིན་ན། དང་པོ་དེ་ཁོ་རང་ལ་ཀླུ་མཁར་བྱམས་ལ་ཆ་མཚོན་པ་ཡིན་ན་ར་ཨ་ནི་ཁོ་རང་བོད་ནང་དང་པོ་བོད་ནས་སྐྱེས་པ་བྱས་དེ་ནང་བཞིན་གྱི་རྒྱ་མིའི་འོག་ལ་སྡུག་སྦྱོང་མནར་གཅོད་མྱངས་པ་མ་ཚད་ཨ་ནི་ཁོ་རང་ཆབ་སྲིད་བཙོན་པ་ཟུར་པ་ཅིག་ཡིན་པ་ང་ཚོ་ཚང་མ་མཁྱེན་གསལ་ར། དེ་ནང་བཞིན་གྱི་ཁོ་རང་ཨ་ནི་རྒྱ་ནག་སྐོར་ལ་གོ་རྟོགས་ཨ་ནི་གང་ལ་གང་འཚམ་ཡོད་མཁན་ཞིག་དང་རྒྱ་ནག་སྐོར་ལ་ད་གོ་རྟོགས་ཕུལ་དུ་བྱུང་བ་ཡོད་མཁན་ཞིག་རེད་ལབ་ན་མ་འགྲིག་པ་མི་འདུག་ར། དེ་འདྲ་སོང་ཙང་དང་པོ་དེ་ད་མ་འོངས་པ་སྲིད་སྐྱོང་ཞིག་གིས་རྒྱ་ནག་སྐོར་ལ་གོ་རྟོགས་ཡོད་དགོས་ཡ་དེ་ང་རང་ཆ་མཚོན་པ་ཡིན་ན་དཔེ་གལ་ཆེན་པོ་ཞིག་མཐོང་གི་འདུག་ར། ང་རང་ད་ཅིག་བསམ་ནས་ལ་ཅིག་བླུག་དགོས་བསམ་མི་ཞིག་ཡོད་མ་རེད། ངས་ཕལ་ཆེར་བློ་བཟང་སེང་གེ་བླུག་ས་རེད། དེ་རྒྱུ་མཚན་ག་རེ་ཟེར་ན་ད་དེ་གོང་གི་གསུངས་སོང་། ད་དེ་ངས་གལ་ཆེ་ཤོས་ཅིག་ག་རེ་ལབ་པ་ལབ་ན། ཅིག་ང་རང་ཆ་མཚོན་པ་དེ་སྔོན་ད་ཅིག་ཁོ་རང་གི་ལས་ཀ་བྱེད་ཕྱོགས་བྱུང་བ་ལས་ཀ་བྱེད་ཕྱོགས་དེ་ལོ་4་ནང་ལོགས་ལ་ཡ་ཅིག་གྲུབ་འབྲས་ག་ལ་གང་འཚམ་བྱུང་བ་དེ་ང་ཚོ་ཚགས་ཤོག་རེད། ད་ག་ནང་བཞིན་པའི་ང་ཚོ་དྲ་རྒྱ་བརྒྱུད་ནས་རེད། ང་ཚོ་ད་དུང་མཐོང་མཐོང་བར་ད། ད་གལ་ཆེ་ཤོས་དེ་ནས་ཁ་སང་ཉེ་ཆར་ཡིན་པ་ནས་ཅིག་ཁོ་རང་ད་ལོ་4་ནང་ལས་ཀ་བྱས་ཡོད་པ་ཕྱག་ལས་གནང་ཡོད་པ་ད་དོན་ཚན་གལ་ཆེན་པོ་10་ཅིག་ཨ་ནི་གྲུབ་འབྲས་བྱུང་ཡོད་པ་ལེགས་འགྲུབ་བྱུང་ཡོད་པ་ཅིག་བཏོན་པ་དེ་དེ་ང་མགོ་ཅིག་སྐབས་ལྟ་རག་པ་སོང་ཙང་། དེའི་ནང་ད་ཅིག་ཁོ་རང་དངོས་གནས་དྲང་གནས་ཕྱིའི་རྒྱལ་ཁབ་ཁག་ལ་འབྲེལ་བ་བྱས་རེད། བོད་དོན་རྩ་དོན་དེ་རྒྱལ་སྤྱིའི་ཐོག་ལ་ཁྱབ་བསྒྲགས་བྱས་རེད། ད་ག་ནང་བཞིན་པའི་བོད་རྒྱ་ཞི་མོལ་ཐོག་ཤུགས་རྒྱག་སྟངས་རེད། ད་ག་ནང་བཞིན་པའི་ད་ཅིག་ཤེས་ཡོན་ཐོག་ལ་ཡར་རྒྱས་བཏང་ཕྱོགས་རེད། ང་ཚོ་རི་ཞིག་སྒང་ལ་མི་འཛེག་འགྲོ་ཡིན་ན་རི་སྐྱེས་པ་ཟེར་དེ་ནི་མ་ད་གལ་སྲིད་བློ་བཟང་སེང་གེ་མ་བླུགས་པ་ཡིན་ན་རི་སྐྱེས་པ་ཟེར་མ་ད་འབུད་རྒྱག་བཏང་རྒྱུ་ར་ཆགས་འདུག་རུ་བ། གལ་སྲིད་བླུགས་བཞག་ན་ཁོས་ཏན་ཏན་རི་རྩེ་ལ་འཛེག་ཐུབ་ཀྱི་རེད་བསམ་ངས་དེ་འདྲ་ད་བསམ་ཚུལ། སྔོན་མ་བློ་བཟང་སེང་གེ་སྲིད་སྐྱོང་བ་ལངས་ནས་སྐབས་དེ་ཧུ་ག་རེ་ལབ་རེད། དཔེ་དེ་ཀོ་གཅིག་སྒྲིལ་དང་རང་ཁ་རང་གསོ་དང་དཔེ་དེ་ཀོ་དེ་འདྲ་མང་པོ་ལབ་ཡོད་རེད། དངོས་གནས་དྲང་གནས་བཤད་ན་དེ་ཚོ་དེ་འདྲ་ཅིག་འགྲུབ་ཐུབ་པ་ཟིག་རེད་ལབ་ན་ཁོ་ལོ་5་གི་ནང་དཔེ་ཁག་པོ་རེད། དཔེ་དེ་ཀོ་ཤེས་ཡོན་པ་མང་པོ་སྐྱེད་སྲིང་བྱ་གིན་ལ་དཔེ་དེ་ཀོ་བསྒྲགས་གཏམ་དེ་ཚོ་དེང་སང་དཔེ་དེ་ཀོ་ཆབ་སྲིད་ཀྱི་རྐུབ་བཀྱག་རང་སྒང་ལ་བསམ་བློ་གཏོང་གི་མ་གཏོགས་བཤད་རྒྱུ་མ་གཏོགས་དངོས་གནས་དེ་ཐུབ་པ་མ་གཏོགས་དངོས་གནས་དྲང་གནས་བོད་མི་རིགས་ཀྱི་ཆེད་དུ་དེ་བྱ་དགོས་རེད། འདི་དངོས་གནས་དྲང་གནས་ཅི་ཐུབ་ན་ངོ་མ་ལག་ལེན་སྒང་འགྲོ་གི་འདུག་རེད། དངོས་ཡོད་གནས་ཚུལ་དང་མཐུན་འདི་ལས་བསྒྲགས་གཏམ་སྤེལ་གི་མི་འདུག་རེད། ངའི་ངོས་ནས་བཤད་པ་ན་ཀླུ་མཁར་བྱམས་ཁོ་རང་ལ་ངས་རྩ་བའི་ཆ་ནས་ང་རང་ཡིན་པ་ན་མི་ཀླུ་མཁར་བྱམས་ལ་དྲང་པོ་བཤད་ན་ཁོ་རང་གི་གཏམ་བཤད་ཉན་ཡ་དང་དེ་འདྲས་ལ་དགའ་བོ་ཞེ་དྲག་ཡོད། ཁོ་རང་གི་ཨ་ནི་མཁས་པ་ཡིན་པ་ཁས་ལེན་བྱེད་ཀྱི་ཡོད། ཉམས་ཞིབ་པ་ཚད་ལྡན་ཡིན་པ་ཁས་ལེན་བྱེད་ཀྱི་ཡོད། ཆབ་སྲིད་ཀྱི་གོ་རྟོགས་མཐོ་བོ་ཡོད་པ་ཁས་ལེན་བྱེད་ཀྱི་ཡོད། རྒྱ་ནག་སྒང་ལ་གོ་རྟོགས་ཡག་པོ་ཡོད་པ་ཁས་ལེན་བྱེད་ཀྱི་ཡོད། ཡིན་ནའི་ལས་ཁོ་ད་ལྟ་གི་སྲིད་སྐྱོང་གི་རྐུབ་བཀྱག་སྒང་ལ་ལེན་པོ་འདུག་ཡ་མི་འདུག་ལབ་ན་རྩ་བ་ཉིད་ནས་ལེན་པོ་མི་འདུག་ལ། ངེད་ཀྱི་འོས་ཤོག་དེ་ཁོ་ལྟ་བུ་ཞིག་ལ་ཡ་རྩ་བ་ཉིད་ནས་བླུག་གི་མ་རེད་ལ། ཡིན་ཁོ་རང་དངོས་གནས་དེ་ནི་དྲང་གནས་དེ་འདྲས་ཀྱི་རང་བཙན་གྱི་འཐབ་ཕྱོགས་ཨ་ནི་ལངས་ཕྱོགས་ཟིན་ན་འགྲིག་གི་ཡོད་རེད། ཁོ་ལ་ཡ་དེ་སྒང་ལ་ཡ་འཇོན་ཐང་ཡོད་པ་ཡིན་ན་ཁོ་གི་སྟོན་ས་དེ་ད་ལྟ་དབུས་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་བར་དུ་དབུ་མའི་ལམ་གྱི་སྲིད་བྱུས་བཟུང་བསྡད་པའི་ཨ་ནི་དབུས་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་རྐུབ་བཀྱག་དེ་རེད་བ་ལབ་ན་མ་རེད་བསམ་གི་འདུག་ང་རང་ངོས་ནས་ད་ལྟ་ཁོང་ཚོ་ལྔ་ཆ་ལ་དམིགས་བསལ་གྱི་འདི་བླུག་དགོས་བསམ་ཡ་གི་འདི་མེད་ར། ག་རེ་བྱས་ལབ་ན། ང་རང་གི་ནམ་རྒྱུན་བསམ་བསྡད་ཡ་གི་མི་དངོས་གནས་དྲང་གནས་བོད་པའི་གི་དབུ་ཁྲིད་མཁན་ཅིག་དང་བོད་མི་རིགས་ཀྱི་རྩ་དོན་ཆེད་དུ་ལས་ཀ་བྱེད་མཁན་དེ་དེ་འདྲ་ཅིག་དགོས་འདུག་བསམ་ཡ་དེ་ཚོ་ངས་ད་ལྟ་བར་དུ་ཞེ་དྲག་དེ་འདྲ་གི་མཐོང་གི་མེད་ར། ད་དེ་འདྲའི་ང་རང་གི་མཐོང་ཤོས་དང་ང་རང་གི་ཡོན་ཏན་འདི་དགོས་འདུག་བསམ་ཡ་གི་ཡོན་ཏན་འདི་ད་ཏིས་མང་ཤོས་ཡོད་མཁན་འདྲ་བོ་ཞིག་ད་གང་ལྟར་ང་རང་གི་བློ་དང་ཉེ་ཤོས་སླེབས་མཁན་འདི་བཀའ་བློན་ཁྲི་ཟུར་མཁས་དབང་ཟམ་གདོང་རིན་པོ་ཆེ་རེད། རྒྱ་ནག་དང་མཉམ་དུ་འབྲེལ་བ་བྱས་ཟེར་ད་ང་ཚོ་ལ་ད་ཨིན་ཇི་སྐད་དང་མ་སོང་ན་ད་ང་ཚོ་ལ་ཆོ་ཡེ་སི་ཁོ་རང་ཡོད་མ་རེད་བ། དེ་ག་རེ་ཟེར་ན་གལ་སྲིད་རྒྱ་ནག་གཞུང་ཁོ་རང་ངོས་ནས་ང་ཚོ་ལ་ཚུར་ཡ་ལན་སྤྲད་དང་རྒྱ་ནག་གཞུང་ཁོ་རང་ང་ཚོ་ལ་ད་དེ་འདྲ་གི་ད་གླེང་སྟེགས་དེ་འདྲ་མ་སྤྲད་ན་ང་ཚོ་ལ་ཁེ་ཁུ་བྱེད་ཡ་མ་རེད་བ། ང་ཚོ་རྒྱ་ནག་མཉམ་དུ་ཅིག་བྱེད་ཀྱི་ལབ་ན་ཁོ་ཁེ་ཁུ་བྱེད་མི་འདུག་བ། དེ་འདྲ་སོང་ཙང་ད་ངས་ག་ལེ་བསམ་ཡོད་ཟེར་ན་ང་ཚོ་བཀའ་བློན་ཡིན་ན་རེད་ད། ཁོ་ཡིས་ད་མ་འོངས་པ་ག་འདྲ་ཞིག་ད་བོད་པའི་གནས་སྟངས་དེ་རྒྱ་ནག་དང་མཉམ་དུ་གྲོས་མོལ་བྱེད་དུ་ཁྲིད་པ་ཞིག་བཟོ་གི་འདུག་ལབ་ན་ཡིན་གཅིག་གཅིག་རྒྱལ་སྤྱིའི་ཐོག་ལ་ད་ཤུགས་རྐྱེན་ཆེ་བོ་སླེབས་པ་དེ་བཟོ་བ། སྤོབས་པ་སོ་སོ་གི་སེམས་ཁམས་ར་ནམ་ཡང་ཞུམ་ཡ་མེད་ཡ་དེ་ད་ཅིག་སྤོབས་པ་བྱས་ནས་མུ་མཐུད་དུ་སོ་སོ་གི་འཐབ་རྩོད་བྱས་ཏེ་དཔེ་གལ་ཆེན་པོ་མཐོང་གི་ཡོད་ད། དེ་རེད་མ་གཞི་ང་ཚོ་གི་ཞེ་པོ་ད་ཅིག་མཉམ་འབྲེལ་རྒྱལ་ཚོགས་ཡིན་ན་ཆོག་གི་ཕྱི་རྒྱལ་ཁག་ལ་རེ་བ་ཞེ་པོ་བརྒྱབ། ང་ཚོས་ད་ལྟ་ད་ང་ཚོ་རང་བཙན་ཤོར་ནས་ད་ལྟ་ལོ་50་ཙམ་འགྲོ་གི་ཡོད་རེད་བ། 50་ནང་ཙམ་འགྲོ་གི་ཡོད་རེད། དེའི་ནང་ལ་ང་ཚོས་ཕྱི་རྒྱལ་ཁབ་རྐྱང་རྐྱང་ལ་རེ་བ་བརྒྱབ་བསྡད་རེད་བ། ཡིན་ན་ང་ཚོ་གྲུབ་འབྲས་གི་རག་ཡ་མི་འདུག་ད་ དངོས་གནས་དྲང་གནས་ང་ཚོ་ཕྱི་རྒྱལ་ལ་འབྲེལ་བ་བྱ་དགོས་རེད། ཕྱིའི་རྒྱལ་ཁབ་ལ་འབྲེལ་བ་བྱ་རྒྱུ། ཕྱིའི་རྒྱལ་ཁབ་ཀྱི་ཆབ་སྲིད་ཀྱི་འཕོ་འགྱུར་དང་བསྟུན་ནས་དེ་ཚོ་ལ་བབ་པའི་ང་ཚོ་ཅིག་ལམ་ཁ་འཚོལ་ཡ་དང་སོ་སོ་སོ་འབྲེལ་བ་བྱས་ནས་རྒྱབ་སྐྱོར་ལེན་དགོས་ཡ་དེ་ཚོ་གལ་ཆེན་པོ་རེད། རྒྱ་ནག་ནང་ལོགས་བརྟེན་ཉམས་ཞིབ་བྱ་དགོས་ཡ་གལ་ཆེན་པོ་རེད། ཡིན་ནའང་དངོས་གནས་དྲང་གནས་རེ་བ་རྒྱག་ས་དེ་ག་ལབ་ན་གཞིས་བཞུགས་བོད་མི་དང་བཙན་བྱོལ་ནང་ལ་བསྡད་པའི་བོད་མི་སོ་སོ་སོ་མི་རེ་རེའི་ངོས་ནས་འགན་འཁུར་དགོས་ཡ་དེ་གལ་ཆེན་པོ་མཐོང་གི་འདུག་རེད། ད་བོད་ཀྱི་གནད་དོན་སེལ་ཡ་ལ་རྒྱ་ནག་ནང་དུ་ལ་ད་རེ་བ་བརྒྱབ་ནས་རྒྱ་ནག་ནང་དུ་ལ་འབྲེལ་བ་བྱེད་ཡ་ནི་དབུ་མའི་ལམ་དང་ཡང་ན་གྲོས་མོལ་གྱི་ལམ་ནས་ང་ཚོ་བདེན་མཐའ་སེལ་ཡ་ལ་ཐབས་ཤེས་བྱེད་པ་རེད་བ། ཡིན་ནའང་ད་ང་ཚོ་དོན་དམ་པའི་ང་ཚོ་བོད་ནང་ལ་གི་ད་བོད་ནང་གི་རྒྱ་ནག་གི་སྲིད་བྱུས་ལག་བསྟར་བྱེད་བཞིན་པ་དེ་ང་ཚོ་མི་རིགས་རྩ་མེད་བཟོ་ཡ་སྐད་ཡིག་རྩ་མེད་བཟོ་ཡ་གི་ལག་བསྟར་སྲིད་བྱུས་ནག་པོ་དེ་འགྱུར་བ་དངོས་གནས་ཀྱི་འགྲོ་གི་ཡོད་རེད་ལབ་ན་ང་ཚོ་རྩ་བ་ཉིད་ནས་འགྲོ་མི་འདུག་ལབ་ནས་ང་རང་གི་ད་ལྟ་དབུ་མའི་ལམ་གྱི་གྲུབ་འབྲས་དེ་མང་པོ་སྐད་ཆ་བཤད་གི་འདུག་ར། གྲུབ་འབྲས་དེ་ཚོ་ནང་ནས་དངོས་གནས་ཡག་པོ་བལྟས་པ་ཡིན་ན་དབུ་མའི་ལམ་གྱི་ནང་ནས་གྲུབ་འབྲས་གང་ལ་གང་འཚམ་ཁེ་ཁུ་ཅིག་ཐོན་མི་འདུག་ར། ད་དབུ་མའི་ལམ་དེ་ཨ་ནི་གལ་སྲིད་ང་ཚོ་དབུ་མའི་ལམ་སྒང་ནས་རེ་བ་མི་འདུག་ལབ་ནས་ད་དེ་འདྲའི་སྐད་ཆ་སླེབས་པ་ཡིན་ན། ད་དབུ་མའི་ལམ་སྒང་རེ་བ་མེད་པ་ཡིན་ན་ད་རང་བཙན་སྒང་ལ་ཧ་ཅང་ཅང་ད་རེ་བ་ཡོད་མ་རེད་ལབ་པ་རེད། ག་ཅི་ནས་རང་བཙན་སྒང་རེ་བ་ཡོད་མ་རེད་ལབ་པ་ཡིན་ན། རྒྱ་ནག་གིས་དབུ་མའི་ལམ་སྒང་ལ་ཡ་ཨ་ནི་ང་ཚོས་ཨ་ནི་སྐད་ཆ་བཤད་གི་མིན་ལབ་ཡ་གི་རྒྱུ་མཚན་ག་རེ་ལབ་ན། དབུ་མའི་ལམ་དང་རང་བཙན་གྱི་དོན་དག་གཅིག་མཚུངས་སླེབས་ཡོང་གི་འདུག་ལབ་པ་རེད་ད་ཁོང་ཚོས། བྱས་ཙང་ད་ང་ཚོས་ཨ་ནི་དབུ་མའི་ལམ་དེ་ཡ་ཁོང་ཚོས་རང་བཙན་གྱི་དོན་དག་དང་གཅིག་མཚུངས་ཡིན་ལབ་འདུག་བྱས་ཙང་དེ་སྒང་སྐད་ཆ་བཤད་གི་མིན་ལབ་གི་ཡོད་ཙང་། ད་ང་ཚོས་རང་བཙན་སྒང་ལ་འགྲོ་གི་ཡོད་ལབ་པ་ཡིན་ན་ད་མུ་མཐུད་ནས་བཤད་གི་རེད་བས་དེ། དེ་སྒང་ལ་ང་ཚོ་བསམ་བློ་བཏང་ཡ་གཅིག་བྱས། གཅིག་རྒྱ་ནག་མཉམ་དུ་ག་ཚོད་ཅིག་ང་ཚོ་གཅིག་ལོང་ལེན་དགོས་ན། གཅིག་ང་ཚོ་དངོས་གནས་དྲང་པོ་བཤད་ན་ང་ཚོ་བོད་མི་ས་ཡ་དྲུག་སུ་ཡིན་པ་ན་དགོས་ཡ་དངོས་གནས་དེ་རང་བཙན་དགོས་རེད་ད་དེ། ད་ང་ཚོ་སྐབས་དང་དུས་ལ་བབ་པའི་ཅིག་འགྲོ་དགོས་ཚང་མ་ལ་ང་ཚོ་ཨ་ནི་གཅིག་དབུ་མའི་ལམ་བརྒྱུད་ནས་རང་བཙན་རང་སྐྱོང་རྩོད་ཡ་དེ་ཡག་ཤོས་མཐོང་གི་འདུག་ད། རང་བཙན་རང་སྐྱོང་རྩོད་པ་ན་གཅིག་རྒྱ་ནག་མཉམ་དུ་བསྡད་ཅིག་དངོས་གནས་གཅིག་ང་ཚོ་བོད་མི་རིགས་ཀྱི་ངོ་བོ་ཆ་ཚང་ཅིག་སྲུང་སྐྱོབ་བྱེད་ཡ་གི་ཐབས་ལམ་གང་ཚོད་ཡོད་པ་ཅིག་ད་གཙོ་ཆེན་དུ་ཆགས་བསྡད་རེད། རང་བཙན་ལ་དེ་ཁག་པོ་ཡོད་ས་རེད། རང་བཙན་ཁག་པོ་ཡོད་ས་རེད། ད་ང་ཚོ་དབུ་མའི་ལམ་འགྲོ་ན་ཡག་རེད་ལབ་ཅིག་འདུག་འོ་དེ་ངས་གང་དེ་མི་རིགས་འཐབ་རྩོད་ཅིག་གི་སྒང་ལ་ང་ཚོ་དེ་ཁག་པོ་ཡོད་ས་རེད། ང་ཚོ་བྱུང་ཡོད་མ་རེད་དེ། དེ་སོ་སོ་ད་ལྟ་ང་ཚོ་བློན་པོ་ཆེན་པོ་གཅིག་བཤད་འདུག་བཀྲ་ཤིས་ཀྱི་རིང་ལུགས་ལ་ཅིག་ཁོ་རང་ལ་འཆར་སྒོ་གཉིས་དང་ངོ་རྒོལ་གཉིས་ལ་ཡོད་རེད། དེ་འོག་མ་ངོ་རྒོལ་གཉིས་པ་དེ་ལ་ཅིག་བཀྲ་ཤིས་ཀྱི་རིང་ལུགས་ལ་དེ་འདྲ་ཡོད་རེད། ངས་དེ་དཔེ་གསལ་བོ་ཅིག་འདི་ནས་ཡང་མཚོན་ཐུབ་ཀྱི་འདུག་བསམ་འདུག་ར། ང་ཚོ་དེ་ཁག་པོ་ཡོད་ས་རེད། ད་དེ་ཡོང་ས་མ་རེད་ལབ་བསྡད་ཅིག་དེ་འདྲའི་གནས་སྟངས་ཅིག་ཆགས་རྩ་བ་ནས་མི་འདུག་བསམ། ད་དེ་གང་སྐད་ཆ་མང་མེད་པ་ཅིག་རང་ནི་ད་པ་ང་ཚོ་གོང་ས་མཆོག་གི་བཀའ་དྲིན་ཡིན་གཅིག་མིན་གཉིས་སྒྲུབ་དགོས་རེད། དེ་འདྲ་བྱས་ནས་ར། དེ་འདྲ་བྱས་དེ་ངས་ག་རེ་ལབ་འདུག་ན། སོ་སོ་གི་ང་ཚོ་མི་རིགས་ཆབ་སྲིད་ལབ་ཡ་དེ་ཁྱོད་རང་དད་པ་ལ་བརྟེན་གྱི་ར། གོང་ས་མཆོག་གི་གསུངས་ཚར་རེད་ལབ་ཅིག་དེ་དད་པ་རང་ང་ཆ་བཞག་ཅིག་ཁྱོད་རང་གི་ཆབ་སྲིད་ཀྱི་ལངས་ཕྱོགས་དེ་ཁྱོད་རང་འདི་བྱས་པ་ན་ངས་དེ་ཧང་སང་ནོར་འཁྲུལ་ཆེན་པོ་ཟིག་འཇོག་དབུ་མའི་ལམ་གྱི་རྗེས་འཇུག་པ་མང་པོ་ཅིག་ལ་ཡ་ཨ་ནི་ཕྱི་ལོགས་ཀྱི་ཁ་ག་རེ་བཏང་གི་རེད་ལབ་པ་ན། དབུ་མའི་ལམ་དེ་ཨ་ནི་གོང་ས་མཆོག་གིས་གསུངས་པ་ཡིན་ཙང་། གོང་ས་མཆོག་གིས་གསུངས་ཤག་ལབ་ནས་ད་དད་པ་དག་སྣང་གི་དབང་གིས་ཨ་ནི་དབུ་མའི་ལམ་ལ་འགྲོ་གི་ཡོད་རེད་ལབ་ནས་ཁ་བཏང་གི་ཡོད་རེད། ཡིན་ནའི་ལས་དེ་བདེན་པ་རེད་ལབ་ན་རྩ་བ་ཉིད་ནས་བདེན་པ་མ་རེད་བསམ་གྱི་འདུག་ག་ཅི་ནས་བདེན་པ་མ་རེད་བསམ་གྱི་འདུག་ལབ་པ་ན། རང་བཙན་རྩོད་མཁན་དང་དབུ་མའི་ལམ་རྩོད་མཁན་ལ་ཡ་རྒྱབ་སྐྱོར་མང་ལོས་ཀྱི་ཐད་ནས་བལྟས་པ་ན། རྒྱལ་སྤྱིའི་ངོས་ནས་རྒྱབ་སྐྱོར་ག་གེ་ལ་མང་བ་ཐོབ་པ་རེད། གྲོས་ཚོགས་ཀྱི་ངོས་ནས། རྒྱལ་སྤྱིའི་གྲོས་ཚོགས་ཁག་གི་ངོས་ནས་རྒྱབ་སྐྱོར་ག་གེ་ལ་མང་བ་ཐོབ་པ་རེད། ད་ག་ནང་བཞིན་གྱི་རྒྱ་ནག་ཤེས་ཡོན་ཅན་གྱི་ངོས་ནས་ག་ཚོད་ཀྱི་རྒྱབ་སྐྱོར་མང་བ་ཐོབ་པ་རེད། ད་རྒྱ་ནག་གི་ནང་ལོགས་ཀྱི་ཤེས་ཡོན་ཅན་དེ་ཚོ་དང་རྒྱལ་སྤྱིའི་གི་གྲོས་ཚོགས་དེ་ཚོ་ཨ་ནི་དད་པ་དག་སྣང་གི་དབང་གིས་ནི་འགྲོ་ཡོད་ཀྱི་མ་རེད། ད་དེང་སང་ནང་སྐད་ཡིན་ན་ད་གསར་འབྱོར་དེ་ཚོ་ཉུང་རུ་འགྲོ་སོང་རེད། ཡིན་ནའང་ད་སྔོན་མ་ཡིན་ན་གསར་འབྱོར་དེ་ཚོ་དཔེ་མང་པོ་ཡོད་རེད། ལྷག་པར་དུ་རྡ་རམ་ས་ལ་ཡུལ་དུ་ན་དངོས་གནས་དྲང་གནས་ད་གསར་འབྱོར་བ་དེ་ཚོ་དཔེ་མང་པོ་ཡོད་རེད། ང་རང་ཡིན་ན་ད་སྤྱིར་བཏང་གུང་སེང་འགྲོ་ས་མེད་དྲ། རྡ་རམ་ས་ལ་ག་རེ་ག་ན་དེ་ཡར་མར་འཁོར་བསྡད་ད་ཚོ། ད་ང་ཚོ་བོད་ནས་ཡར་ཡོང་སློབ་གྲྭ་ཁག་ནས་དེ་བསྡད་མ་ཐུབ། དེ་ལོ་ཆེན་པོ་རེད་ལ། དེ་གི་ཕྱི་ལོགས་བ་བུད། ཕྱི་ལོགས་ནས་ད་ད་ག་ཟིག་ཟླ་བ་ནས་དེ་འདྲ་ད་བོད་པ་གི་གཞོན་སྐྱེས་དེ་འདྲ་དཔེ་མང་པོ་འདུག་རེད། དེ་འདྲ་སོང་ཙང་འདི་ཚོའི་ཐད་ལ་ངེས་པར་དུ་དངོས་གནས་དྲང་གནས་ད་གཞུང་གི་ངོས་ནས་དེ་ཚོའི་ཐད་ལ་དེ་ཚོ་ལ་དངོས་གནས་གཞན་དག་གོ་སྐབས་འདྲ་སྤྲད་ཡ་ཟེར་གྱི་མེད་གི། ཅིག་ལས་ཀ་ཟེར་གྱི་མེད་གི། ཕྱོགས་གང་ཐད་ནས་ད་ཁོང་ཚོ་ཚང་མ་ར་བོད་པ་མི་རིགས་རེད། ཁོང་ཚོ་ཚང་མ་ར་ང་ཚོ་དངོས་གནས་དྲང་གནས་བོད་པ་ཅིག་ད་མི་རིགས་ཉུང་དྲགས་ཤག་ལ་ཡ་དེ་འདྲ་སྐད་ཆ་མང་པོ་ཡོད་རེད་རེད། ད་གང་ལྟར་ཁོང་ཚོ་ཚང་མ་ད་སྒང་དོ་སྣང་སྤྲད་དགོས་ཡ་དེ་དཔེ་གལ་ཆེན་པོ་མཐོང་གི་འདུག་རེད། ད་གི་ད་གཉིས་པ་དེ་ག་རེ་མཐོང་གི་འདུག་ལབ་ན། ད་སྤྱིར་བཏང་གི་སློབ་སྦྱོང་སྒང་ལ་ད་ང་ཚོ་ད་ཤེས་ཡོན་རྦད་དེ་སྐོར་ཤེས་ཡོན་རྦད་དེ་སྐོར་གཙོ་བོ་དེ་ཟིན་གི་ཡོད། ཤེས་ཡོན་སྒང་ལ་རྦད་དེ་སྐོར་ད་འགྲོ་སོང་ན་ཤེས་ཡོན་སྒང་ལ་འགྲོ་སོང་ཆེན་པོ་བཏང་གི་ཡོད། དངོས་གནས་དྲང་དེ་འདྲ་མང་པོ་ཡོད་རེད་རེད། ཡིན་ནའང་ད་དངོས་སུ་ནི་ཚིག་གི་བལྟས་སོང་ན་དངོས་གནས་འགྲོ་སོང་ཆེན་པོ་ར་བཏང་ཡོད་རེད། ཡིན་ནའང་ད་ད་ང་ཚོ་སུ་ཇཱ་སློབ་གྲྭ་མཚོན་པ་ཡིན་ན་སུ་ཇཱ་སློབ་གྲྭ་གི་གློག་ཀླད་དེ་ནང་སོང་ན་དངོས་གནས་དྲང་བཤད་ན་ཨིན་ཊར་ནེޓ་སྔོག་དགོས་ན་ཆུ་ཚོད་གཅིག་ག་སྔོག་ན་གུ་གལ་ཁ་ཤས་ཐུབ་མི་ཐུབ་དེ་འདྲ་རེད་འདུག་རེད། ཆུ་ཚོད་གཅིག་གི་རིང་གང་ཀུན་སྤྱོད། དེ་འདྲ་སོང་ཙང་ད་འདི་ཚོ་ཚང་མ་ར་ད་གློག་ཀླད་ཀྱི་ཐོན་སྐྱེད་དེ་ཚོ་སྒང་ར་ད་དངོས་གནས་ཤེས་རིག་ལས་ཁུངས་ན་ཆོག་གི། ཡང་ན་ད་TCV་སྤྱོད་ཡིན་ན་ཆོག་གི། གང་ལྟར་ད་གཞུང་ངོས་ནས་ད་སློབ་སྦྱོང་ལ་དངོས་གནས་དེ་འདྲ་ཡོད་ན་དེང་སང་དངོས་གནས་བཀོལ་སྤྱོད་ཆེ་ཤོས་དེ་གློག་ཀླད་ཀྱི་ལ་ཁ་རེད་རེད། དེ་འདྲ་སོང་ཙང་ད་ཆུ་ཚོད་གཅིག་ཟིག་ག་སྒུག་ན་གུ་གལ་ཁ་ཤས་མི་ཐུབ་ཟིག་ཡིན་ན་ད་དེ་ད་དངོས་གནས་དྲང་ད་ཐང་ཆད་ཡ་རེད་འདུག་དེ་འདྲ་སོང་ཙང་ད་གློག་ཀླད་ད་མང་པོ་ཡོད་ད་40་ཟིག་རེད། ཡིན་ནའང་ད་དངོས་གནས་དེ་འདྲ་འགྲོ་རེད་ཤག་རེད། དེ་འདྲ་སོང་ཙང་འདི་ཚོའི་ཐད་ལ་དངོས་གནས་དྲང་གནས་གཞི་རིམ་སྤྱི་ཚོགས་ལ་དངོས་གནས་དྲང་གནས་མ་དངོས་ཡོད་གནས་ཚུལ་ལ་གཟིགས་ད་ལས་འགྲོ་སོང་དེ་ཚོ་གཏང་དགོས་ས་དེ་ཚོ་ཚང་མ་ཡག་སུ་བཏང་ཡ་དེ་དཔེ་གལ་ཆེན་པོ་མཐོང་གི་འདུག་རེད། ང་རང་ངོས་ནས་བཤད་ན་ད་བཙན་བྱོལ་གཞུང་ནང་ལ་སྐྱོན་ཆ་ཆེ་ཤོས་དེ་ག་རེ་མཐོང་ཟེར་ན། ང་ད་སྔོན་མ་སྔོན་མ་ནས་དེ་ཚོར་གི་འདུག་བ། ག་རེ་བྱེད་འདུག་ཟེར་ན་ང་ཚོ་བཙན་བྱོལ་གཞུང་འདི་ལ་ད་ང་ཚོ་གཞུང་གཅིག་ཡིན་པ་སོང་ཙང་ལས་བྱེད་གསོ་སྐྱོང་དཔེ་ཡག་པོ་བྱེད་འདུག་བསམ་རེད་བ། ལས་བྱེད་གསོ་སྐྱོང་ནི་ད་ཆེ་ས་ཞིག་མེད་པ་ཆུང་ས་ནས་སློབ་གྲྭ་གཞུང་ནས་རེད་བ། སློབ་གྲྭ་ནས་དཔེར་ན་བཤད་ན་ང་ཚོ་རྒན་ལགས་དང་དེ་ཚོ་སྒང་ལ་དཔེ་ དཔེ་ག་རེ་ལབ་རེད། ད་དཔེ་ཤུགས་རྐྱེན་ན་དེ་དཔེ་ཆུང་པོ་ཞིག་འདུག་ལབ་རེད་བ། དཔེར་ན་ཆ་བཞག་ན་རྒན་ལགས་ཀྱི་གླ་ཆ་དང་དེ་འདྲའི་སྒང་ལ་དཔེ་སྐྱོ་བོ་སོང་ཙང་ང་ཚོ་ལ་རྒན་ལགས་ཡག་པོ་ད་རག་གི་མི་འདུག་བ། རྒན་ལགས་ཡག་ག་ཚང་མ་ད་ཕྱི་རྒྱལ་དང་གླ་ཆ་ཆེ་ལ་འགྲོ་གི་འདུག་བ། དེ་འདྲ་སོང་ངས་རྟག་པར་ཤེས་ཀྱི་བསམ་དང་ངས་ག་རེ་སྐད་ཆ་ར་ག་རེ་ཟེར་ན་གལ་སྲིད་ང་རྦད་དེ་བཀའ་བློན་ཁྲི་པ་ར་ཆགས་ཡོད་ན་ངས་རྦད་དེ་ད་འཛམ་བུ་གླིང་སྤྱི་རྒྱབ་ཚང་མ་ལ་གི་བོད་པ་ཚང་མ་གི་ད་ཨེ་ཇུ་ཀེ་ཤན་ཊེག་སི་ཡོད་རེད་བ། དེ་ཡང་མཐོ་རུ་བཏང་ཡོད་རེད་བ། དེ་མཐོ་རུ་བཏང་ད་ཡང་སྐྱོ་ལ་རྦད་ཁུ་ཤུ་ལ་གས་མ་རེད། ད་གང་ལྟར་སྤྲད་ཐུབ་མཁན་ཚང་མ་འདི་བྱས་བོད་པ་གི་གཞུང་ཅིག་ཡོད་རེད་བ། གཞུང་དེ་ཕྱུག་པོ་བཟོས་བྱས་ད་ལས་བྱེད་ད་ལས་ཁུངས་འདྲ་མ་ར་ཡོད་རེད་བ། འོ་དེ་ཚོ་ནང་ལས་བྱེད་དེ་དཔེ་རྒྱ་ཆེ་བོ་དང་ལས་བྱེད་ཚགས་ཚུད་པོ་དགོས་དེ་དཔེ་ངས་ཁྱང་སུ་གལ་ཞུ་ཐུབ།